ཡོད་མཁན་ཅིག་པ་བཀྲ་ཤིས་བདེ་ལེགས། ད་དེ་རིང་ག་རེ་ལབ་ཡིན་ལབ་ན། དེ་རིང་ངེད་ཀྱི་ཨ་ཅག་ཕ་ཆེ་མ་ཆེ་ཨ་ཅག་ཅིག་ཡོད་ར། འོ་འདི་མིང་ལ་ལྷག་པ་སྒྲོལ་མ་རེད། ཨ་ཅག་ལྷག་པ་སྒྲོལ་མ། ཨ་ནི་མོ་རང་གི་དེ་རིང་སྐྱེ་བའི་ཉི་མ་རེད། ཁོ་ལ་བར་ཌེ་ལོ་ར། བར་ཌེ་རེད། ཨ་ནི་མོ་རང་གི་བར་ཌེ་ལ་ད་ངེད་ཀྱི་ཀེག་ཅིག་ཉོས་ཡིན། སར་པ་རའི་སི་ཀེག་སར་པ་རའི་སི་རེད། ངས་ཞོགས་ཀས་མིན་ཏེ། ཞོགས་ཀས་ངེད་ཀྱི་ཝིཤ་འདི་ཁེ་གོ་བྱེད་མེད་ར། ངའི་བསམ་པ་ད་མོ་ད་ལས་ཀ་འགྲོ་ར། ཞོགས་ཀས་ལས་ཀ་འགྲོ་ར་ཡང་ད། ཞུ་ལ་ངེད་ཀྱི་ཅིག་ཁོབ་ཀྱི་མེད་ཅིག་སར་པ་རའི་སི་རུ་སྤྲད་དགོས་བསམ་ས་མོ་ལ། ཞོགས་ཀས་ཝིཤ་ད་ནི་ཁེ་གོ་བྱེད་མེད་ར་ཡང་ངེད་ཀྱི། ཀེག་འདི་ཉོས་ཡོད། ཨ་ནི་གིཕ་ཊི་ག་རེ་སྤྲད་ཡིན་ལབ་ན། ད་འདི་ངས་དེ་ལ་ངེད་ཀྱི་བུ་མོ་ལ་ངའི་བུ་མོ་ལ་བསྟན་འཛིན་ལྷ་མོ་ཡོད་ར། འོ་འདི་ལ། ངེད་ཀྱི་ཉེ་དུ་ཉོས་ཡིན་སྤྲད་འདི་ར་མོ་ལ། ཨ་ནི་མོ་རང་ད་ཉེ་དུ་དེ་ད་མཐོང་དུས་ཙམ་པ་ནས་ཉེ་དུ་ག་ནས་ཉོས་ཡིན་པས་འདི་རོ་ཞིག་ལབ་སོང་། ཨ་ནི་ངེད་ཀྱི་འདི་ཞུ་དེ་ལ་ངེད་ཀྱི་ཉེ་དུ་ཉོ་ག་འགྲོ་ཡིན་ད་ར་གཅིག་པ་གཅིག་ངས་ཅིག་ཞུ་མོ་ལ་ད་ག་སྤྲད་དགོས་བསམ་སོང་ད། ཨ་ནི་དེ་དུས་སྤྲད་རག་མ་སོང་ར། ཨ་ནི་ད་དེ་ངེད་ཀྱི་ཀེག་དང་ཨ་ནི་ཉེ་དུ་མོ་རང་ལ་ཉེ་དུ་ཞིག་གིཕ་ཊི་ཅིག་སྤྲད་དགོས་བསམ་སོང་ར། ཨ་ནི། ཉེ་དུ་ཅིག་ཉོས་ཡིན། གཞན་པ་ནི་གས་སྤྲད་ཡོད་མ་ར་ཡང་ད། མོ་ནི་ང་ལ་ཆེ་ར་ང་ད། སྟོང་པ་མེན་སི་ར་བཤད་འདི་རུ་ཉེ་དུ་རུ་སྤྲད་ཡིན་ར། གཅིག་པ་གཅིག་ངས་ད་མ་ད་ཡང་ཀོ་ལི་ཊི་གཅིག་པ་རེད། ནི་ཚོན་པ་ཏིས་ལོག་པ་རེད་ར། མོ་རང་ལ་གིཕ་ཊི་སྤྲད་ཡིན། ཨ་ནི་གལ་སྲིད། སྟོན་ཐུབ་ན་ནི་སྟོན་དགོས་ར། སྟོན་མ་ཐུབ་ན་ནི་དགོངས་དག་ས་ཆ་ན་ན་ཡང་མོ་རང་ཏིས། ད་ཁང་པ་གསར་པ་བཟོས་ཚར་སོང་ར། མོ་རང་ཀམ་ཕོར་ཊེ་བལ་སྟོན་གྱི་མེད། ཨ་ནི་མོ་རང་ཀམ་ཕོར་ཊེ་བལ་ཡོད་འགྲོ་ཤི་ན་ན་ཨ་ནི་སྟོན་དགོས་ལོ། ཨ་ནི་ལ་སེ་ཨ་ནི། ད་ང་ཡང་གོམ་པ་རྒྱག་འགྲོ་ཡིན་ད་ཡང་མོ་ཁང་པ་ཏིས་ཐག་རིང་པོ་ཡོད་ར། ད་དགོང་དག་ཕྱི་ལོགས་ལ་དགོང་དག་ཆགས་ཚར་ཤི་ར། ཆུ་ཚོད་འདི་ཆུ་ཚོད་ལབ་ན་ཆུ་ཚོད་8་དང་ཕྱེད་ཀ་ཟེར་ཤི་ར། མོ་ཡོང་ཆུ་ཚོད་9་པ་ལ་ཡོང་གོ་སོང་ག་ནི། ཨ་ནི་ང་ཡང་ད་གོམ་པ་རྒྱག་འགྲོ་ཡིན། ང་དང་ངའི་བུ་མོ། ཁ་ཅིག་ལ་ད་ངེད་ཀྱི་ད་ཧས་བྷེན་ནས་ཁོ་རང་ཇམ་མུ་ལ་ཕྱིན་རེད་ད་ར་ཞོགས་ཀས། ཨ་ནི་ད་བར་དུ་སླེབས་མ་སོང་ད་ར། ཨ་ནི་ལམ་ཁ་ལ་ཡོང་གི་ཡོད་རེད། ལེཊ་བྱེད་ས་རེད། ཨ་ནི་ང་དང་བུ་མོ་གོམ་པ་རྒྱག་འགྲོ་ཡ་ཡིན། ད་མོ་སྐུ་ཊི་གི་རྒྱབ་ལ་འགྲོ་ན་མི་འདོད་ང་། དེ་ཟུག་གི་འདི་ར་ཨ་འདྲ་ལམ་ཁ་ལ་འདྲ་ཡོད་ར། ད་འདི་ལ་ང་འདྲ་སུན་གུ་གུ་དེ་ན་ནི་ང་ཟུག་གི་འདི་ར། འདི་སུན་ང་གོམ་པ་རྒྱག་འགྲོ་ཡ་ཡིན། ཨ་ནི་གལ་སྲིད་སྟོན་ཐུབ་ན་ཨ་ནི་སྟོན་དགོས་ར། ལ་སེ། ང་གཉིས་ལམ་ཁར་འགྲོ་གི་ཡོད་ད། मैनू लहंगा ले दे, मैनू लहंगा। Happy birthday to you. Happy birthday to you. Happy birthday, dear mummy. Happy birthday to you. ये तो खाएगी ना। बड़े पापा को देना पहले। मैं नहीं खाऊंगा। बड़े पापा ने। मैं नहीं आज नहीं खाता। वो अंडा होता है ना इसमें, एगलेस नहीं होता है, नहीं खाता हूँ। आज नहीं खाया? मैं 9 दिन नहीं खाता हूँ नवरात्रों में। हाँ। सच्ची। इसमें नहीं खाते, बाकी में खा लेते हैं पापा। मेरे पास ये वो करना ना, तो जैसे खिला रहा है जैसे। ये बड़ा। शाइन ना तेरे मुंह में। अबे बोला सो। Thank you. तो मुंह में तो मैं भी लगा सकती हूँ ना, तो मुंह में मेरे को क्या लगाने को? Happy birthday. ये लो। ऐसे हो जाना। birthday. खतरा नहीं है ना? अब अंजू को, अंजू को बना, अंजू को। यो। वीडियोग्राफर भी है नहीं। ཨ་ནི། བརྙན་ཐུང་དེ་ནང་འགྲོ་ཡིན་ན་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་གནང་རོགས་གནང་། ཐུགས་རྗེ་གནང་། ཨོ་མ་ཧུ། Bye. Happy birthday to you. अब like, share, comment. Don't forget to like, share and comment. Subscribe कर देना। चांद दादा। बड़ा अच्छा लगता है। रामलीला देखने जा रहे हैं। रामलीला के प्रेमी। जाते हैं लोग चंडीगढ़ में तो खाना खा के घूमते हैं ज़्यादातर। ये भी आ गए। कल आएंगे हम राम। लड़ पड़ेगा यहाँ पे कुत्ता इससे। चलेंगे कल? हाँ? कल चलेंगे, क्योंकि परसों मैंने छुट्टी करनी है। लेकिन ऐसे ये है ना कि दौड़ के जाओ और गाना देख के आओ। वो गाना देखने बोलो तो अंदर तो हम लोग आ गए हैं। ད་ང་ཚོ་ནང་ལ་ལོག་འགྲོ་གི་ཡོད། ཨ་ནི་ཁོ་རང་ཚོ་ཕར་ལོག་ཁོ་རང་ཚོ་ལམ་ཁ་ཕྱེད་ཀ་ལ་སྐྱེལ་ག་སླེབས་སོང་ར། ཨ་ནི་ང་ཚོ་གཉིས་ད་མི་ཡར་མར་འགྲོ་མཁན་མང་པོ་འདུག་ལམ་ཁ་ལ། ཨ་ནི་ཁོ་རང་ཚོ་ལ་ལབ་ཡིན། ད་ཁྱེད་རང་ཚོ་ལོག་འགྲོ་ཡིན་ལབ་ཡིན། ཨ་ནི་ང་ཚོ་གཉིས་གཅིག་པུ་འགྲོ་བསྡད་ཡོད་ལམ་ཁ་ལ། ཨ་ནི་མི་མང་པོ་ཡིན་ད་རམ་ལི་ལ་ལྟ་ནས་མི་མང་པོ་ཡར་ལོག་ཡོང་གི་འདུག་ཨ། ཨ་ནི་ང་ཚོ་གཉིས་གལ་ཞེ་འདྲ་མི་འདུག Something is མི་འདུག मेरा आँख में क्या हो रहा है? कुछ नहीं हो रहा है। ए यो, अब हम घर जाएंगे। घर ही जाते हैं।